ཊུར་བྱས་ཡིན་པ། ཨ་ནི་ང་ཚོ་ཀོ་ལེཇ་ལ་འགྲོ་ཡ་ཡིན། ཨ་ནི་ཀོ་ལེཇ་སྟོན་དགོས་ཟེར་གྱི། ཨ་ནི་འདི་ང་ཚོ་ཀོ་ལེཇ་འགྲོ་ཡ། འདི་ང་ཚོ་ཨེན་ཊྲེན་སི་དེ། ཨ་ནི་གེ་ཊི་ནམ་བར་1་རེད། ཕ་གེ་ཊི་ནམ་བར་2་དེ་ང་ཚོ་བེ་ཧི་ཀལ་སི་ཡ། དེ་འཛུལ་ཡ་རེད། པར་ཅི་ཟ་རེད། མ་ཁ་ས་ཀྱི་འདི་མ་ང་ཚོ་ཡ་ད་ང་ཚོ་སློབ་ཕྲུག་ང་ཚོ་ལས་རེད། འདི་ད་ཕུཌ་ཀོར་ཊི་དེ་སྐད་གོ་ཡི་མ་ཧ་མ་ས། ཕུཌ་ཀོར་ཊི་ཡ་དེ། འདི་ཕུཌ་ཀོར་ཊི་རེད་ཡ། འདི་མ་འགྲོ་ན་ཡ་པཱརཀ། འདི་ཡང་པཱརཀ་རེད། ཕུཌ་ཀོར་ཊི་དང་། འདི་དང་མེག་གི་ཡོང་ཚེ་མེག་གི་དང་ཨ་ནི་ཀོ་ཧྥི་ཡེ་འདི་བཏུང་ན་འགྲིག་གི་རེད། ཁ་ལ་ཞུ་ད་ཡ། ནུ་པ་ཀེ་ཧྥེ་ལབ་ཤོད་རེད། འོ་དེ་ང་ཚོ་མིལ་ཤེག་དང་འདི་བཏུང་བ། འདི་པ་ནི་པུ་རི་དང་ས་མོ་ས་དེ་ཀྱང་ཨ་ཞུ་ཕ་སི་ཕུཌ་དང་འོ་དེ། འདི་ཞིག་དང་ཨེ་TM་ཀར་ཌི་རེད་ཡ། འདི་པཱརཀ་འགྲོ་རེད། འདི་རེད་ལ་ཁ་དུང་འགྲོ་བ། འདི་པཱརཀ་དང་རེད་ཡོད་འདུག་ཀོ་ལེཇ། བིལ་ཌིང་དང་ཚོའི་མེན་བི་ལོག་རེད་ད། སའེན་སི་ལོག་ཡ་ལ་འོ་རེད། ང་ཚོ་ཌི་པཱར་ཊི་མེན་ཊི་ཨོཕ་སའེན་སི་ཟེར་རྒྱག་གོ་རེད། ང་ཚོ་BCA་བྱེད་ས་BSc་རེད། ཕུཌ་ཀོར་ཊི་པཱརཀ་འདི་ལ་སའེན་སི་ལོག་རེད། Department of Science རེད། འདི་ནི་ད་Department of Commerce རེད། ཨ་ནི་གཞན་པ་སུ་དང་འདུག་ཁ་ལ་ཁ་ཧ་མི་ཧ་ལ་ང་ཚོ་བིལ་ཌིང་འདི་མ་ཞིག་སྡོད་མ་ཡིན། འདི་སུ་པར་པཱརཀ་རེད། སུ་པར་པཱརཀ། MBA བི་ལོག PG བི་ལོག་ལས་རེད། འདི་ལ་ཡང་ང་ཚོ་བིལ་ཌིང་འདིར་འགྲོ་མ་མྱོང་ཡོད། ང་ཚོ་འདི་ཕ་བིལ་ཌིང་མ་ཞིག་འགྲོ་མ་མྱོང་། འདི་བིལ་ཌིང་འདི་ཡང་གང་ཞིག་ག་ཡིན་མིན། མ་སི་ཊར་དང་ཧ་མ་སི་ཧ་ཅི་ཡོང་འདུག་འདི་ངོ་ཤེས་ཀྱི་རེད། ངས་ཉི་མ་དང་པོ་ཀོ་ལེཇ་ནང་འདི་པར་འདི་ག་ཡིན། འདི་མ་ཀེ་ཧྥེ་ཞིག་ཡོད། ཀེ་ཧྥེ་ལ་ནི་ད་ཟས་བཏུང་བ་རོ་ཡོད་ཟེར་དེ་ལ་ཡ། དེ་ལ་ཡ་ཅི་ཡོད་ད་ངས་སྟོན་རང་སྟོན་གོ། ང་ཚོ་ཨེན་ཊྲི་ལེ་ཟ་འདི་ནི་ནི་ཡོད་ད། དེ་ལ་གཉིས་ལམ་ཁ་ཡོད། This building ད་Department of Commerce དང་Management, Commerce དང་Management ནས་ལོག་རེད་ཡ། འདི་མ་རུ་ག་ཡ། Department of Arts དང་English Literature ནས་ཡིན་ཟེར་ང་ཞེ་དྲག་ཡག་པོ་ཧ་གོ་མེད་ཡ། འདི་བིལ་ཌིང་གི་རྩ་བ་རེད་ཡ། འདི་ང་ཁོ་ཚོ་ཆོས་བྱེད་ས་འགྲོ་ཡོད་དེ་ལ། ཁོ་ཚོ་ག་རེ་ཁྲི་སི་ཊན་ནས་ཆོས་བྱེད་ས་ཅིག་འདུག་ལྷ་ཁང་ལོ་ཞིག་འདུག་ག་དེ་ལ། དང་པོ་འདི་མ་སྟོན་གོ་དེ། འདི་ང་ཚོའི་ཕུཊ་བོལ་གྷ་རའུན་ཌི་རེད་ར་ཡ། ཕུཊ་བོལ་འདི་མི་འདི་ཤོ་ཨོཕ་རེད་ད་ག་ཟེར། ཕུཊ་བོལ་རོ་རྩེད་ཆོག་མེད་ས་རེད་དེ་ལ་ཡ། དེ་ལ་རྩེད་ཆོག་ཡོད་ས་མ་རེད། ཨ་ནི་དེ་ལ་མི་མང་ཆེ་བསྡད། ཨ་ནི་འདི་གཞན་པ་བྱིངས་མ་ཧ་གོ་ཞིག་ཡ། རྩེད་མོ་རོ་རྩེད་ཆོག་མི་འདུག་དེ་ལ་ཡ། ཕ་ཞིག་ད་ཡ་འདི་བྷ་སི་ཀེ་གྷ་རའུན་ཌི་རེད་ཡ། བྷ་སི་ཀེ་གྷ་རའུན་ཌི་ག་ཚོད་འདི་ཡོད་ས་ད། མ་ང་ཨ་འདྲའི་ཕྱིན་སླེབས་ད། ཕྱིན་སླེབས་ད་དེ་ལ། ད་འདི་ཨེཌ་མིན་བི་ལོག་རེད་ད། འདི་ཨེཌ་མིན་བི་ལོག་ག་ཕྱིན་ཏེ་མེན་ཊེན་གཏོང་བ། ऐसे गया था ना, वो यहाँ लगा हुआ, एग्जैक्ट यहाँ लगा हुआ। और ལག་པ་བཀྲུ་ས་ཡོད་མཁན་ཅི་མི་འདུག་ལག་པ་ཝ་ཤི་ཨེ་རི་ཡ་སྒོ་རྒྱག་ཤིག་འདི་ག་རྒན་ལགས་ཚོས་ཅི་ཁ་ལ་སི་སི་རོ་ཤིག་རྒན་ལགས་ཚོས་ཤིག་སི་སི་ཊི་བི་མང་ཆེ་བ། Conference hall. ཨེཌ་མིན་བི་ལོག་གི་ཅིག་མེན་གེ་ཊི་འདིར་ཏེ། འདི་ལིཕ་ཞིག་ལས། གང་ནས་ཕྱིན་བ་ཁོ་ར་ཡོད་རེད། ཕ་ས་ལིཕ་ཞིག་དང་། ཁ་ཤས་ཁ་ཤས་ལ་མ་ཤི་སྟབས་ཕྱིན། འདི་རེད། སྒང་ལ་ཁོ་ར་འདུག་ར་འཛིན་གྲྭ་དང་ཨ་ནི་ག་རེ། ཨོ་ཌི་ཊོ་རི་ཡམ་འདི་ཞེ་དྲག་གང་ཡང་ཚང་མ་འོ་དེ་འདྲ་རེད། ང་ཚོ་གསུང་ཆོས་རེད། ལོ་རེ་རེ་ལ་གང་རེ་རེ་ཡོད་སོང་ཟེར་གི། ང་ཚོ་འདི་ཨེཌ་མིན་བི་ལོག་ལ་སྡོད་མཁན་ང་ཚོ་མེན་བི་ལོག་ལ་སྡོད་པ་རེད། སའེན་སི་བི་ལོག་ང་ཚོ་ནི་ཨ་འདི་ལོ་རེད། ལོ་གཅིག་གཅིག་ལ་ཨ་འདི་གཅིག་གཅིག་རེད། ཉི་མ་ཁ་ཐུག་ན་ཀེ་ཧྥེ་ཊེ་རི་ཡ་ཡོད་ཟེར། ཡིན་ལ་ངས་ཐོན་ནས་ཟ་བ་འདུག་འདི་ཨོ་ཕིས་དང་པི་རིན་སི་པལ་དང་དེ་ཚོ་བསྡད་ས་དེར་དེ་ཨོ་ཕིས་རེད་འགྲོ་ཤི་ད། ཨོ་ཕིས་A1་འདི་དག་དེ་ལ་བསྡད་ས་རུ་དེ་འདྲ་འདི་ཚང་མ་ཨོ་ཕིས་རེད། འདི་བ་དང་སེ་ཀེན་ཌི་ཕ་ལོར་དེ་མང་ཆེ་ཨོ་ཕིས་དང་སི་ཊཕ་རུམ་རེད་ཤག་འདི་ག་རེ་ང་ཚོ་རི་སེབ་ཤན་རེད། གློག་པར་ཏེ་ང་བི་རོ་བཟོ་ག་ར་མཐོང་ཡིན་ཟེར། ཡ་ཨ་འདི་རེད་ཏེ། ང་ཚོ་འདི་ཀོ་ལེཇ་ནས་ལོ་25་འགྲོ་གི་རེད། ཀོ་ལེཇ་ང་ཚོ་འགོ་བཙུགས་ར། ཨ་ནི་འདྲ་མི་འདྲ་སྟོན་གྱི་རེད་ཁོང་ཚོས་གང་ཤེས། ད་འདི་རེད་སྒོ་ཆེན་པོ་འདི། ཨ་ནི་ཁྱེད་རང་ཚོ་ག་རེ་སྐད་ཆ་དྲིས་ན་རི་སེབ་ཤན་ནང་སྐད་ཆ་དྲིས་ན་འགྲིག་གི་རེད། ང་ཚོ་གི་གའིཌ་བྱེད་ཁ་ཁ་ཅོག་ཡོད་མ་ཡང་། ཨ་ནི་མེན་ཝོག་ད་འདི་ག་རང་རེད། ཨ་ནི་ང་ཚོ་ཀོ་ལེཇ་རེད། འདི་སྟོན་ས་ག་རེ་ཀེ་ཧྥེ་ཊེ་རི་ཡ་སྟོན་ས། ཨ་ཀྱི་མ་ཁོང་ཚོ་བསྡད་ས་རོ་སྟོན་ས་རི་སེབ་ཤན་ནང་འདི་ཟུར་ལ་སའིཌ་གཞན་པ་དེ། སའིཌ་གཞན་པ་དེ་ཀེ་ཧྥེ་ཊེ་རི་ཡ་རེད། སའིཌ་གཞན་པ་དེ་ཕྱི་ལོགས་ལ་རྔན་པ་ཉོ་བ་ཡོད། བེས། འདི་ང་ཚོ་ཀོ་ལེཇ་རེད་ཟེར་ན་ཁ་ཅིག་ཡང་ཉོ་ཐུབ་ཤིག་ང་ཚོ་ཡང་དེ་ལ་སི་ཊཕ་དེ་ཚོ་ཡང་ཚོ། What is this? Staff only. དེ་གང་ལ་ངས་འགྲོ་ས་ཡ། ཕར་སི་ཊི་ཕ་ལོར་ངས་སྟོན་ས་འོ་དེ་ཉི་མ་ཕར་སི་ཊི་ཕ་ལོར། འདི་བི་ལོག་དེ་ལ་ཡ། འདི་བི་ལོག་དེ་ལ་ཡ། ལེབ་རི་ཡོད་རེད། ལེབ་ཡོད་རེད། ཨོ་ཌི་ཊོ་རི་ཡམ་ཡོད་རེད། མང་པོ་ཡོད་རེད། ཡིན་ནའི་ང་ཚང་མ་སྟོན་སོང་གང་གང་ལས་དེ་གང་ཁོ་ཚོ་ཀོ་ལེཇ་བྱེད་ད་ནི་ལོ་ཐིག་ཙ་རང་མ་ནས་སོང་ཡོད་རེད། ཕང་ཤན་ལོ་ཡ་ང་ཚོ་ཨེན་ཊི་རི་བྱེད་སོང་གཞན་པ་ཡ་ང་ཚོ་ཨོ་པན་བྱེད་མ་རེད། འདི་མ་འདུག་འདི་མ་ལབ་ད་པར་ཀིང་། Two vehicles, four vehicles. སི་ཊུ་ཌེན་ཊི་ཡིན་ན་two vehicles མི་ཤུགས་ཆུ་མ་རེད། ཨ་ནི་དེ་ལ་ཡོང་ཐོ། ཧ་དེ་ཧ་དེ་ཧ་དེ་དེ་ང་ཚོ་ཕ་དར་རེད། ང་ཚོ་རྒྱབ་རྒྱབ་ལས་ག་རེ་ཕྱིར་ཙམ་ས། ཕ་དར་མོ་མ་ཤེས་ནི་མོ། ཨེན་ཊི་རི་ལོ། ངའི་པི་ཇི་བི་ལོག་དེ་ནོ་གུ་ནོ་གུ་རེད་པ། ནོ་གུ་ནོ་གུ་ང་འདྲ་ཞིག་འདྲ་ཞིག་དེ་ནོ་གུ་ནག་གི་ས། མང་དྲགས་འདུག་གི་གཅིག་གཉིས་གསུམ་བཞི་འདུག་གློག་སེ་ས་ཞིག་དང་སུ་ང་ཚོ་གྲུབ་རྟགས་རེ་གཅིག་རེད། དེ་བས་སི་ཊཕ་དང་དེ་ཚོ་གཅིག་འདུག་དང་དྲི་མ་མ་ཁྲ་རེ་འདི་ལྟར་འདུག་ར། དེ་ག་རེ་ཡི་དེ་བི་ལོག་དེ་ཆུང་ཆུང་ར། ཨ་འདྲ་སྐྱེན་ཚ་ཆ་ཚང་ཕར་ཚུར་ལིབ་ཡོད་ར། འདི་ཚར། དེ་ག་རེ་པི་ཇི་བི་ལོག་དེ་རེད། ང་ལ་ལྟ་ད། ནག་པོ་ནག་པོ་བྱ་ཡོད། སི་ཊཕ་རུམ་ལ་ཡང་སི་ཊཕ་དེ་ལ་འདུག་ཡ་ཚོ་འདུག་ད་རེད། ཨ་ནི་འདི་མ་པི་ཇི་བི་ལོག་འདི་ཡང་རང་རེད། ཚར་ཤག་པི་ཇི་བི་ལོག་ཨ་ནི་ང་ཚོ་ཀེ་ཧྥེ་ཊེ་རི་ཡ་སྟོན་དགོས་སོང་འདི་པི་ཇི་བི་ལོག་ཅི། འདི་མ་ཀེན་ཊིན་ནི་འདི་ངས་སྟོན་དགོས་ར། ང་ཚོའི་བི་ལོག་གི་ཟིན་ཡ་ཀེན་ཊིན། འདི་ང་ཚོ་ཅི་ཀེ་ཧྥེ་ཊེ་རི་ཡ་རེད། ནང་ལོགས་ལ་མེད་དེ་ག་རེ་ལབ་སི་ཊེ་ཤ་ནེ་རི་བི་ཡོད། འདི་མ་འདི་ཆ་ཚང་། འདི་ཀེ་ཧྥེ་ཊེ་རི་ཡ་ཚུགས་ས་དེ་རེད། འདི་སེབ་ཝ་ཊར་ཝ་ཤུ་རུམ་རེད། ང་ཡི་ཊེ་ནིང་གྱོན་འདུག་ལ་ད་ཁོ་ནག་པོ་ནག་པོ་འདི་འདི་པོ་ཀོ་ཀོ། འདི་ལག་པ་བཀྲུ་ས་རེད། ཝ་ཤེ་རེད། འདི་ཝ་ཤུ་རུམ་རེད། ལེ་ཌིས་ཝ་ཤུ་རུམ། འདི་མ་འགྲོ་ར། ཇི་ཝེན་ཌིང་མ་ཤིན་རེད། ཇུས་ཏུ་གྱོང་ཧོར་ཤུ་རུམ། ཨེན་ཊི་རི་རེད་ཡ། འདི་མ་འཛུལ་ར། ཨ་ནི་འདི་པ་ར་ཧར་ལོག་བ། དེ་རེད་རྒན་ལགས་ད་ཨ་འདྲ་དེ་ས་རུ་རེད། ཨ་ནི་མ་འགྲོ་ར། ཨ་ནི་དེ་ལ་རྒན་ལགས་ཅིག་ལིབ་ཡོད་རེད་ཡ། སྤུ་གུ་ཅིག་ལིབ་ཕ་ཡོད་གྷ་རའུན་ཌི་འདི་གྷ་རའུན་ཌི་རེད། འདི་ཕར་སི་ཕ་ལོར། ཕར་སི་ཕ་ལོར་ནི་ང་ཚོ་འགྲོ་ར། འདི་པ་ར་འཛིན་གྲྭ་འདི་པ་ར་འཛིན་གྲྭ་ཆ་ཚང་། འདི་མ་ཨོ་ཌི་ཊོ་རི་ཡམ་ད་ཨ་འདྲ་ཅིག་ཡོད་ཀྱི་རེད་ཡ། འདི་མ་ཨོ་ཌི་ཊོ་རི་ཡམ་རེད། འདི་མ་ཚང་མ་ཨོ་ཌི་ཊོ་རི་ཡམ་ཆ་ཚང་། འདི་མ་ཚང་མ་སི་ཊཕ་རུམ་རེད། སི་ཊཕ་རུམ། སི་ཊཕ་རུམ་ཨ་འདྲ་ཡོད་ན་ཡ་དེ་འདི་ག་ལ་ཨ་འདྲ་རྒན་ལགས་ཡ་ཅིག་མིང་ཡོད། ལ་ང་ཚོ་ཡ་ཅིག་ལིབ་སི་ཊཕ་ཨོན་ལི་ལ་ད་ཨ་འདི་རེད། ང་ཚོ་ཨེན་ཊི་རི་རེད། ཨེན་ཊི་རི་ཆོས་དང་ང་ཚོ་དེ་ལ་ཅིག་ལའིབ་རི་དེ་འདི་ག་རང་ཡོད། གང་ང་གྲོང་མར། ཨེཌ་མིན་བོག་ཅིག་དང་ལའིབ་རི་ས་གང་ཡོད་དེ་ད་ལའིབ་རི་དེ་ད་ཡག་ཐལ་དུ་ནི་ང་རང་རེད། དེ་ནས་ཐོན་ལེ་ཡིན། ཕ་ནི་ནས་འཛུལ་སོང་། དེ་ནས་ཐོན་ལེ། རང་ཆ་དེ་ལས་དེ་རུ་འགྲོ་ས་ཕ་ནི་ཐོན་ས་ཙེ་རང་ཆ་དེ་རུ་ལོག་ད་ལེ་ཡིན། ཡང་ང་ད་བར་དུ་གསང་སྤྱོད་ནང་མ་ཞིག་འགྲོ་མྱོང་། དེ་བིལ་ཌིང་དེ་ག་ཡིན་ཧ་ཡི་གོ་མ་སོང་། བཟོས་ཏེ་ཤི་ཡ། དེ་ལ་ཁོང་ཚོ་ཅར་ཆི་རེ་ཤོང་འདོད་ཤི། འདི་གང་ནས་ཚང་མ་ཁ་ཡང་མ་སོ་ན་ཇི་ཉོ་མི་ཡང་ཟི་ད། འདི་ཅར་ཆི་དེ། ཚོང་དེ་ག་བྲིས་ཤི་ལ་ང་། Humanities and Research and Development Block རེད་ཤི་དེ། འདི་ད་ང་འཛུལ་མྱོང་མེད་ད་དེ། སྔོན་མ་བཟོས་ཏེ་ཤོག་ཡ་དེ་ན། དེ་བཟོས་ས་ད་སྔོན་མ་ཡ། སྔོན་མ་འདི་བི་ལོག་དེ་བཟོས་ཏེ་ཤོག་ང་། འདི་ཡོང་ཚེ་སླེབས་དུས་སྐབས་ལ་ཡ་དེ་བཟོས་ཏེ་ད་བི་ལོག་དེ། ད་འདི་བཟོས་ས་ད་ཡ། བཟོས་ཡ་ཅིག་ཀོ་ལེཇ་དེ་ཊུར་དེ་དེ་ག་ན་རེད། ནང་ལོགས་ཞུགས་འདི་ཌི་ཊེལ་ག་སྟོན་ཡ་རག་མ་སོང་། ནང་ལོགས་ཞུགས་ཌི་ཊེལ་ཡིན་ན་ལྟ་ངེས་སྟོན་ངེས་འདི་ཡོད་དེ་ཡོད་རེད་ཡ། འོ་འདི་ལ་ལྟ་ལ་ཅིག་འོ་རེད། དེ་ཆུ་རུ་བཏང་གི་རེད་ཞོགས་པ་ལ་མི་ཉན། ཨ་ཚོ་རེད།